བཀྲ་ཤིས་བདེ་ལེགས། ད་འདི་ད་ལྟ་གཙོ་བོ་དེ་ང་ཚོ་འདི་གོ་སྟོན་གྱི་ལས་གཞི་རེད། ད་དེ་ལ་ཡོད་རྒྱུ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་གཞི་བྱས་རེད་བ། ད་ལྟ་བཙན་བྱོལ་ལ་འབྱོར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཤེས་ཡོན་གྱི་ཐོག་ནས་དགོངས་པ་བཞེས་རྒྱུ་དང་འདི་ག་ལ་ད་ད་ལྟ་བར་དུ་ག་ཚོད་ཅིག་ད་ཡར་རྒྱས་དང་ཅིག་བྱུང་བསྡད་རྒྱུ་འབྱོར་བ་འདི་དེ་དང་འགྲེམས་སྟོན་ཞུས་རེད། ལྟད་མོ་ཡག་པོ་འདུག་ལྟད་མོ་ཡག་པོ་དཔེ་འདུག་འདྲ་ཞིག་འདུག་ཅིག་སེམས་ཚོར་ཞིག་འདུག་སེམས་ཚོར་ལབ་ན་ཡག་པོ་དཔེ་འདུག་བསླབ་བྱ་རག་ག་རོགས་འདུག་བསླབ་བྱ་རག་དེ། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འགྲེམས་སྟོན་ནང་ཞུགས་ཤག་ཕྱག་དེབ་མང་པོ་ཞིག་བྱས་ནས་ཁྱེད་རང་ཚོ་གཟིགས་རོགས་གནང་། ང་ཚོ་རྒན་ལགས་མཇལ་སོང་། རྒན་ལགས་ཀྱིས་འདིའི་སྐོར་ཅིག་གསུང་རོགས་གནང་དང་རེད་པ། ལགས་སོ་ཐུགས་རྗེ་ཆེ། འོ་ལགས་སོ། རྣམ་ཅོ་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་མཇལ་བ་ལ་ཧོབ་རྒྱག་ཧོབ་རྒྱག་ལ། ད་ང་ཚོ་དེ་འགྲེམས་སྟོན་ཁང་ལ་མཇལ་སོང་ད་རེད་པ། ད་འདི་འགྲེམས་སྟོན་འདི་རྒྱལ་བ་རིན་པོ་ཆེ་གོ་སྟོན་དང་འབྲེལ་བ་ཡོད་བྱས་རེད་པ། དེ་ནས་ད་ཤེས་རིག་གི་བ་ལ་རེད། ད་ད་ནི་བཙན་བྱོལ་ལ་འབྱོར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཤེས་ཡོན་གྱི་ཐོག་ནས་དགོངས་པ་བཞེས་རྒྱུ་དང་འདི་ག་ལ་ད་ད་ལྟ་བར་དུ་ག་ཚོད་ཅིག་ད་ཡར་རྒྱས་དང་ཅིག་བྱུང་བསྡད་རྒྱུ་འབྱོར་བ་འདི་དེ་དང་འགྲེམས་སྟོན་ཞུས་རེད། ད་མང་ཆེ་དེ་པར་རིས་སྒང་ནས་འགྲེམས་སྟོན་ཞུས་ཡོད་རེད། མཉམ་དུ་ལ་ད་དེ་ཤེས་རིག་ཡང་ཚན་རིག་གི་དེ་ནས་ཡང་འགྲེམས་སྟོན་དེ་ནས་འདུག་ད་དེ་མང་ཆེ་ཚན་རིག་གི་ད་འགྲེམས་སྟོན་ཁ་ཤས་བཞག་ཡོད། དེ་མང་ཆེ་ཏོག་ཙམ་ཞིག་ནམ་རྒྱུན་འདྲ་བོ་མིན་པ་བྱས། རྒྱ་གར་གྱི་སློབ་གྲྭ་དེ་འདྲ་ཏོག་ཙམ་ཞིག་ཚད་མཐོ་བོའི་གི་ཚན་རིག་ནང་ལོགས་ལ་འགྲན་བསྡུར་ཕྱིན་རོགས། དེ་ནས་ཡག་པོ་དེ་འདྲ་བྱ་དགའ་རག་རྒྱུ་དང་དེ་འདྲ་དེ་ནང་ལ་འགྲེམས་སྟོན་བྱས་ཡོད་རེད། དེ་ཚོས་དེ་ནང་ལ་སླེབས་ཤག་དེ་ནས་ཡང་ཕར་ཕྱོགས་དེ་ལ་ད་ཡང་ང་རང་ཚོ་གི་འཕྲོད་བསྟེན་ལས་ཁང་གི་རོགས་འགྲེམས་སྟོན་དེ་འདུག་ད་གང་ཅི་ད་དེ་ལ་གང་ཅི་གལ་ཆེ་ཤོས་ག་རེ་ཟེར་ན་རོགས། བཙན་བྱོལ་ནང་ལོགས་ཕལ་ཆེར་1960་བྱས་རོགས། སློབ་གྲྭ་དེ་ཚོ་ཆགས་ཡོད་རོགས། འདི་གི་རིམ་པ་དེ་ཚོ་པར་ནང་ལོགས་བཏོན་ཡོད་རེད། འདི་ད་སློབ་གྲྭ་ཆེ་ཁག་གསུམ་ཡོད་རེད། ད་དཔེར་ན་ང་ཚོ་བོད་ཁྱིམ་ཡོད་རོགས། TCV་ཡོད། TCV་བྱས། དེ་ནས་སམ་བྷོ་ཊའི་ཁོངས་གཏོགས་སློབ་གྲྭ་ཡོད་རོགས། འདི་བྱས། དེ་ནས་མ་སུ་རི་ཁོངས་གཏོགས་སློབ་གྲྭ་ཡོད་རེད། ད་འདི་གི་འགྲེམས་སྟོན་དེ་པར་རིས་ནང་ལ་བཏོན་ཡ་འདི་འདི་གི་འགྲེམས་སྟོན་འདྲ་བོ་ཞིག་ད་དེ་རིང་འདི་ཕྱིར་གོ་སྟོན་དང་འབྲེལ་བ་ཡོང་འདྲ་ཞིག་ལགས་སོ། རྒན་ལགས་ཀྱིས་འགྲེལ་བཤད་སྐྱོན་གནང་ཐུགས་རྗེ་ཆེ། ང་སུ་ཇཱ་སློབ་གྲྭ་ཡོད་དུས་དགའ་ཤོས་རྒན་ལགས་གཅིག་རེད་ད། རྒན་ལགས་དཔེ་ཡག་པོ་རེད། བཀའ་དྲིན་ཆེན་པོ་ཡིན་རྒན་ལགས། བྱས་ན་དགའ་བོ་བྱུང་། ཡ་ཡ། ལགས་ལགས། རྒན་ལགས་ལགས་སོ། ཆེ་ཆེ། ལགས་སོ། ཐུགས་རྗེ་གནང་རྒན་ལགས། ལགས། ཨོ་སོ། ལགས། ལགས། ལགས་ལགས། ལགས། ལགས། ལགས་རྒན་ལགས། ཁ་ལི་ཕེ་འོ། ལགས། རྒན་ལགས་རྗེས་སུ་ང་ཚོ་སུ་ཇཱ་སློབ་གྲྭའི་རྒན་ལགས་རྫིག་ཤོས་ཡག་ཤོས་ཅིག་བཀྲ་ཤིས་བདེ་ལེགས། ད་འདི་ད་ལྟ་གཙོ་བོ་དེ་ང་ཚོ་འདི་གོ་སྟོན་གྱི་ལས་གཞི་རེད། ད་དེ་ལ་ཡོད་རྒྱུ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་གཞི་བྱས་རེད་བ། ད་ཤེས་རིག་ལས་ཁུངས་ཀྱི་ལས་གཞི་ནང་ལོགས་ད་གཙོ་བོ་ཤེས་རིག་ལས་ཁུངས་ཀྱི་ནང་ལོགས་ནས་ང་ཚོ་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། འདི་ནང་ལོགས་ནས་གཅིག་དང་རྐང་གཅིག་ང་ཚོ་དཔེ་དེབ་མར་བཏོན་ཡ་དེ་རེད། ད་འདི་ནས་མར་གཟིགས་པ་ཡིན་ན་རེད་བ། དཔེ་དེབ་འདྲ་བོ་ཡིན་པ་ཡིན་ན་ང་ཚོ་མི་འདྲ་གཉིས་ལ་དབྱེ་བ་ཕྱེ་ན་འགྲིག་གི་རེད། སྒྲུང་དེབ་དང་ཀློག་དེབ་བྱས་ནས། བོད་ཡིག་གང་དེ་ཡང་མང་ཆེ་བྱིས་སྒྲུང་རིགས་རེད། ད་བྱིས་སྒྲུང་ནང་ལོགས་ལ་གསར་རྩོམ་ཡོང་གི་རེད། ད་ག་ནང་བཞིན་གྱི་ཡང་བསྒྱུར་དེ་འདྲ་མང་པོ་ཡོད་རེད། ཨིན་ཇིའི་གི་སྒྲུང་དེབ་ཡག་པོ་དེ་འདྲ་ཡིན་པ་འདི་ཚོ་བོད་ཡིག་ནང་བསྒྱུར་རྒྱུ་དེ་འདྲ་ཡོད་རེད། ད་འདི་ནས་མར་འདུག་གཟིགས་དང་རེད་བ། ད་བྱིས་སྒྲུང་ཁག་དེ་གས་རེད། ད་འདི་ཚོ་ཡིན་པ་ཡིན་ན་མང་ཆེ་སློབ་དེབ་རེད། དཔེར་ན་ང་ཚོ་སྔོན་མ་སློབ་གྲྭའི་སྐབས་ལ་ཡིན་པ་ཡིན་ན་སློབ་དེབ་དེ་གས་ཆ་ཚང་རིག་གནས་ཀྱི་སློབ་ཚན་ཁག་ཡོད་རེད་བ། དཔེར་ན་social science་ལབ་ཡ་རེད། ད་ག་ནང་བཞིན་གྱི་maths་རེད། ད་ག་ནང་བཞིན་གྱི་science་རེད། དེ་ཚོ་ཚང་མ་ཨིན་ཇིའི་ནང་སྦྱང་དགོས་རེད་བ། NCERT། ད་ད་ལྟ་ཡིན་པ་ཡིན་ན་ང་ཚོ་ད་གཙོ་བོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་གི་ཐོག་ནས་ང་ཚོ་2011་ཐོག་ནས་ད་སློབ་དེབ་བསྒྱུར་ཡས་འགོ་བཙུགས་ནས་རེད་བ། དང་པོ་ཡིན་ན་ད་ལྟའི་ཆ་ལ་ཡིན་ན་འཛིན་གྲྭ་དྲུག་པའི་གི་སྤྱི་ཚོགས་ཚན་རིག་སློབ་དེབ་ཡོད་རེད། བདུན་པ་ཡོད་རེད། བརྒྱད་པ་ཡོད་རེད། དགུ་པ་ཡོད་རེད། ཆ་ཚང་ཡོད་རེད། རེད་བ། ད་སློབ་གྲྭ་ཆ་ཚང་ལ་ལག་བསྟར་ཡང་གནང་དགོས་རེད། དཔེར་ན་TCV་རེད། སམ་བྷོ་ཊ་རེད། ད་ག་ནང་བཞིན་གྱི་ང་ཚོའི་སློབ་གྲྭ་གཞན་པ་ཡོད་རེད་བ། ད་ནི་མ་སུ་རི་ཡོད་རེད་བ། སློབ་གྲྭ་ཆ་ཚང་ལ་ཡང་སློབ་དེབ་འདི་གས་ལག་བསྟར་གནང་དགོས་རེད། ད་སློབ་དེབ་འདི་ཚོའི་ནང་ལོགས་ལ་ཁྱད་པར་ག་རེ་ཡོད་རེད་ཞུས་པ་ན། ནམ་རྒྱུན་གྱི་སློབ་དེབ་ཡིན་པ་ཡིན་ན་ཕྱིའི་གི་ད་ཅིག་ཤེས་ཡོན་གཅིག་པོ་ཅིག་རེད་བ། དཔེ་ཆ་བཞག་ན་ས་ཁམས་རིག་པ་ཡིན་ནའི་ཕྱི་ལོགས་ཀྱི་གཅིག་པོ། ད་འདི་ཚོའི་ནང་ཡིན་ན་ང་ཚོ་བོད་ཀྱི་གནད་དོན་འདི་གས་བཅུག་བཞག་ཡོད་རེད། དཔེར་ན་བོད་ནང་ལོགས་ཀྱི་གནད་དོན་རེད། རྒྱ་གར་ནང་ལོགས་ལ་དཔེར་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་ཡོད་རེད། བོད་ནང་ལོགས་ཀྱི་ད་སྐབས་ད་ཅིག་60་70འི་ནང་ལོགས་ལ་ཡ་རིག་གནས་གསར་བརྗེའི་སྐོར་ཡོད། དེ་ནས་མར་ཡོང་བ་ཡིན་ན་ད་ཅིག་80ནང་ལོགས་ལ་ཡ་གསར་བརྗེ་བྱུང་ཡས་ད་ད་ག་ནང་བཞིན་གྱི་པཎ་ཆེན་སྐུ་ཕྲེང་གོང་མའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ལོ་རྒྱུས་ཡོད་རེད། བོད་ཀྱི་རྒྱལ་རབས་ཡོད་རེད། འདི་གས་དེ་ཆ་ཚང་ཅིག་གསལ་ཡོད་རེད། སྤུ་གུ་ཚོ་ལ་སྦྱང་ཡས་ཡོད་རེད། བོད་ཡིག་གི་ཐོག་ནས་རེད་བ། ད་འདི་སྤྱི་ཚོགས་ཚན་རིག་བྱས། ད་དེ་ཚོ་ཡིན་པ་ཡིན་ན་དེང་སང་ང་ཚོ་ད་མི་ཚང་མས་ཀྱི་ཅིག་ཐུགས་སྣང་གནང་ས་སིའི་ཤེས་ཡོན་ཞུ་གི་རེད་བ། སིའི་ཤེས་ཡོན་དེ་ང་ཚོ་འདི་བོད་ཡིག་ནང་ལ་ཡོད་རེད། སྤྱི་ཚོགས་སེམས་མྱོང་དང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ཞུ་གི་འདུག་ཨ། སིའི་ཤེས་ཡོན་གྱི་སློབ་དེབ་དེ། ད་འདི་ཡིན་པ་ཡིན་ན་ང་ཚོ་ཨེ་མོ་རི་ལ་ཡ་སིའི་ཤེས་ཡོན་གྱི་སློབ་སྟོན་པ་རྣམ་པ་ཚོ་དང་མཉམ་དུ་ཕྱག་ལས་གནང་བྱས་ནས་བཟོས་རྒྱུ་རེད། ཤེས་རིག་ལས་ཁུངས་དང་མཉམ་དུ། དེ་ཚོ་ཡིན་པ་ཡིན་ན་ཨང་རྩིས་སློབ་དེབ་རེད། ད་ཨང་རྩིས་སློབ་དེབ་ཡིན་པ་ཡིན་ན་རེད་བ། འཛིན་གྲྭ་དང་པོ་ནས་བྱས་ཧ་ལམ་འཛིན་གྲྭ་12བར་དུ་ཆ་ཚང་ཡོད་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་སློབ་གྲྭ་ཁག་ལ་ཕྱག་བསྟར་གནང་ཡ་འདི་ང་ཚོ་འཛིན་གྲྭ་ལྔ་པ་བར་དུ་ལ་ཡ་ཨང་རྩིས་འདི་བོད་ཡིག་ཐོག་ནས་སྦྱང་གི་ཡོད་རེད། དེང་སང་སྤུ་གུ་ཚོས་རེད་བ། ཨང་རྩིས་སློབ་དེབ་རེད། དེ་ཚོ་མང་ཆེ་འགྲོ་ཡིན་པ་ཡིན་ན་དེང་སང་གི་ད་ཨིན་ཇི་གི་ནོ་ཝེལ་སི་ཡོད་རེད་བ། ནོ་ཝེལ་སི་སྐད་གྲགས་ཆེ་ཡོད་རེད། དཔེ་ཆ་བཞག་ན་འདི་ནང་ལ་འདུག་བ། ཌོ་རི་ཁོ་ལབ་འགྲོ་ད་རོ་ནལ་ཌག་ལབ་ཚོ་ཕྲུ་གུ་དགའ་པོ་བྱེད་ཀྱི་འདུག་བ། དེ་ཚོ་ཚང་མ་ང་ཚོས་བོད་ཡིག་ནང་བསྒྱུར་བཞག་ལགས། ད་དེ་འདྲའི་དེབ་ཁག་མ་འདྲ་མང་པོ་དཔེ་ཡོད་རེད། འདི་ཡིན་པ་ན་བརྡ་ཆད་ས་རེད། ད་དེང་སང་ང་ཚོ་བརྡ་ཆད་ལ་དོ་སྣང་མང་པོ་གནང་གི་འདུག་མི་ཚོས་ད་བོད་ཡིག་གི་ཐ་སྙད་བེད་སྤྱོད་བྱེད་འོ་ཐ་སྙད་བེད་སྤྱོད་བྱེད་འོ་གསུང་གི་ཡོད་རེད་བ། ད་ཚིག་འདི་ཚོ་ཡིན་པ་ན་དེང་སང་ཉི་མ་ཉི་མ་ལ་ཡ་ཅིག་འཕྲུལ་ཆས་གསར་པ་ཐོན་གྱི་ཡོད་རེད། ད་ག་ནང་བཞིན་བཀའ་མོལ་གྱི་ད་ཅིག་བརྡ་ཆད་གསར་པ་འདི་མང་པོ་ཐོན་གྱི་ཡོད་རེད་བ། ད་དེ་ང་ཚོ་བརྡ་ཆད་ཚན་པ་རང་གིས་ཕྱག་ལས་གནང་བྱས་ནས་ད་ཚིག་མཛོད་འགྲོ་ཡོད་རེད། ད་ཨིན་ཇིའི་ཐོག་ལ་ཡིན་པ་ཡིན་ན་དཔེར་ན་མོ་བཱིལ་ཕོན་ཡིན་པ་ན་ལག་ཐོགས་ཁ་པར་ལབ་འདི་ཡོད་རེད་བ། འོ་དེ་ཚོ་རེད། དེའི་གཤམ་དེ་ག་ཡིན་པ་ཡིན་ན། དེ་ཚོ་མང་ཆེ་ཁ་ཤས་ཅིག་འདི་རེད། ག་རེ་ཟེར་དགོས་རེད། བོད་ནས་སྒྲུང་དེབ་དེ་འདྲ་ཡོད་རེད་བ། འོ་ཚོ་བསྐྱར་པར་བྱེད་རྒྱུ་དེ་འདྲ་རེད། ཁ་ཤས་ལྷ་མོའི་འཁྲབ་གཞུང་དེ་འདྲ་འདུག་ཨ། ལྷ་མོའི་འཁྲབ་གཞུང་ལ་གཉིས་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཕྲུ་གུ་ཏིས་རྒན་པ་ཚོས་ཀློག་ཐུབ་རེད། ལོ་17་18་19་ཡོད་རེད་བ། ཡང་ཁ་ཤས་ཕྲུ་གུ་ཆུང་བ་ཡིན་པ་ཡིན་ན་ལྷ་མོའི་འཁྲབ་གཞུང་ཡང་དེ་འདྲ་ཡོད་རེད། པར་རིས་ཀྱི་ཐོག་ནས་ཕྲུ་གུ་ཆུང་ཆུང་གིས་ཀློག་ཐུབ་ཡས་དེ་ལ་ཡོད་རེད་ད། ཕེབས་ཟིན་འདུག་དོན་ཡོད་དོན་གྲུབ་ཀྱི་ཡོད་རེད། འགྲོ་བ་བཟང་མོ་ལགས་ཡོད་རེད། འདི་འདུག་ཨ། འོ་འདི་འདུག་ད་འདི་བརྙན་པར་ཞིག་སྟོན་གྱི་འདུག་ཨ། འདི་རུ་ཨ། ད་ལྟ་དེ་རིང་ང་ཚོ་གསར་པ་ཅིག་བཏོན་རེད། ད་སྤྱིར་བཏང་ཡིན་པ་ཡིན་ན་ང་ཚོ་ཤེས་རིག་བི་ཌི་ཡོ་བྱས་པ་ཡིན་ན་ཡུ་ཊུབ་ནང་ལོགས་རུ་ཨ། ཤེས་རིག་གི་བརྙན་རེད་སྒྲ་རེད་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་མཇལ་ཡོད་རེད། རྣམ་པ་ཚོས་གཟིགས་པ་ཡིན་ན། ཡུ་ཊུབ་ནང་ལོགས་ལ་ཤེས་རིག་བི་ཌི་ཡོ་བྲིས་རོགས་ཨ། འདི་ན་པི་ལེ་ལི་སི་ཊི་ཡོད་རོགས་ཨ། སྒྲ་ཉན་ཡོད་རེད། བརྙན་མཇལ་ཡོད་རེད། ཆ་ཚང་ཡོད་རེད། ད་ནམ་རྒྱུན་ཨ་ཁུ་ཕ་ཁུ་གསུང་ཡས་འདི་ཡོད་ཨ། འོ་དེ་གའི་ཚང་མ་ཡོད། འདི་དེ་རིང་ཞོགས་ཀས་རང་དབུ་འབྱེད་གནང་བ་རེད། ཕ་གི་གཅིག་འདུག་ཨ། ཕ་གི་དེ་བོད་ཡིག་སློབ་དེབ་རེད། ད་བོད་ཡིག་སློབ་དེབ་དེ་དེང་སང་ཕྲུ་གུས་བེད་སྤྱོད་བྱེད་སློབ་དེབ་གསར་པ་དེ་རེད། ཐོན་གསར་པ་དེ་ཕ་གི་དེ་བཞུགས་ཡོད་ད་རོགས་ཨ། འདི་ནང་ལོགས་ལ་ད་སྐད་ཡིག་སློབ་དེབ་ཆ་ཚང་ཡོད་རེད། འཛིན་གྲྭ་དང་པོ་ནས་12་བར་དུ། ཕ་གི་མཐའ་མ་གཅིག་གཟིགས་འདུག་ཨ། འདི་ཡིན་པ་ཡིན་ན་རོགས་ཨ། སྐད་ཡིག་སློབ་དེབ་རྙིང་ཤོས་དེ་རེད། ཕལ་ཆེར་1960 70འི་སྐབས་ལ་ཡ་རེད་བ། ཁོ་རང་ཚོས་ཀྱི་ད་བོད་སློབ་གྲྭ་ཁག་གཞི་རིམ་སློབ་གྲྭ་ཁག་བོད་ཡིག་སློབ་དེབ་བཟོས་གནང་རྒྱུ་འབྱོར་བ། འོ་འདི་གས་རེད། ད་དེ་ཚོ་ཡིན་ད་སློབ་དེབ་ཕལ་ཆེར་དེང་སང་མཇལ་ཁག་པོ་རེད། ད་འདི་ཡིན་པ་ཡིན་ན་ང་ཚོས་ད་ལྟ་ད་ཨིན་ཇི་དང་ང་ཚོ་སོཕ་ཀོ་པི་ཞུ་རེད་བ། འོ་འདིའི་ཐོག་ནས་ར་ཁ་སང་ད་ད་ལྟ་གོ་སྟོན་རང་གི་ལས་གཞི་གི་ཆེད་དུ་མར་པར་རྒྱབ་བྱས་ནས་སྟོན་རྒྱུ་རེད་ལགས། འོ་འདུག་སེ་རེད། ད་འདི་ཉི་མ་གསུམ་ལས་གཞི་འགྲོ་གི་ཡོད་རེད། ད་ད་ལྟ་འདི་ཡིན་པ་ཡིན་ན་ང་ཚོ་མང་ཆེ་ཤེས་ཡོན་དང་འབྲེལ་བ་འདུག་ཨ། འདི་ཤེས་རིག་ལས་ཁུངས་རེད། ཕ་གི་ཁག་སློབ་གྲྭ་ཁག་འདུག་ཨ། སང་ཉིན་གནངས་ཉིན་དེ་ནས་མར་ཡང་ནང་སྲིད་ལས་ཁུངས་དང་དེ་ཚོ་གི་ཕྱག་ལས་མང་པོ་ཡོད་ས། ཕ་གི་འགྲེམས་སྟོན་ཁང་འདུག་ཨ། ད་འདི་ཤེས་རིག་ལས་ཁུངས་རེད། འོ་འདི་རེད། ལགས་སོ། ཐུགས་རྗེ་གནང་། རྒན་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་གནང་ར། ཐུགས་རྗེ་གནང་། ཨོ་ཨ་ནི་ཁྱེད་རང་ཚོ་གལ་སྲིད་རྡ་རམ་ས་ལ་ཡོད་ན་དེ་ཕེབས། ཉི་མ་གསུམ་ཡོད་གསུངས་པ། ལགས་གོ་སྟོན་གྱི་ཉི་མ་གསུམ་འདུག་ཨ་ནི་ཐུགས་རྗེ་གནང་། བརྙན་ལགས། བརྙན་ནི་མར་སྟོན་དགོས་ར། ལགས་སོ་ཐུགས་རྗེ་ཆེ། གང་ཞིག་ལན་ད་འཁྲུག་པོ་ཞུ་ཞུ་འདུག་ཨ་མ་མ། ནི་མ་གཟིགས་རོགས་གནང་། ཕྱི་ལོ་2025ལོའི་སྒྱུ་རྩལ་གྱི་ལམ་ནས་རང་བྱུང་ཚན་རིག་སྤྲོད་ད། དེབ་ལྟ་འདོད། ཕྱོགས་གཉིས་ལྡན་གྱི་དབྱིབས། མཐའ་དྲང་ཟུར་གྲུ་བཞི་ནར་མོ། མདུན་ལམ་དང་འབྲེལ་བའི་དཔེ་དེབ། དེབ་མང་པོ་འདུག་ཨེ་པ་སངས། གོ་ཡ་ཚོ་ཁམས་བཟང་། དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དེབ་འགྲེམས་སྟོན་ནང་ཞུགས་བཞག་སྟེ། དེ་སྤུ་གུ་ཚོ་ལྟད་མོ་སྟོན་ཏེ་བཞག་འགུལ་བརྙན། འགུལ་བརྙན་དེ་ཡག་པོ་འདུག་ད། རྗེ་བཙུན་སྒྲོལ་མ་མཁྱེན། འགུལ་བརྙན། ཤེས་རིག་ལས་ཁུངས་བཟོས་གནང་རྒྱུ། མདུན་ལམ་དང་འབྲེལ་བའི་དེབ་འདུག་ད་སྟེ། ཕྱག་དེབ། བྱིས་པའི་གསོ་སྐྱོང་གི་ལག་དེབ། ཕེ་རེན་ཊིང་། ཡུལ་ཕྱོགས་སྒྲིག་དང་དཔེ་དེབ་གཞན། དཔེ་དེབ་མང་པོ་ཞིག་འདུག་སྣང་ས་འོད་འབུམ་ཆེ། ཞོད་ཁོག་ཆེན་པོ། དེབ་ཡག་པོ་ནི་འདུག་སྟེ། བོད་ཀྱི་དུས་ཆེན། དེབ་ཡག་པོ་ཞེ་པོ་ཅིག་འདུག་ད། ཚོང་དཔོན་དང་ལས་ཁུངས། དེ་དེབ་མང་པོ་ཞིག་འདུག་ལྟད་མོ་ཆེན་པོ་དེ། ལྟད་མོ་ཡག་པོ་དེ། ལྟད་མོ་ཡག་པོ་དེ། ལྟད་མོ་ཡག་པོ་དཔེ་འདུག་སེམས་ཚོར་ལ་ན་ཡག་པོ་དཔེ་འདུག་བསླབ་བྱ་རག་ག་རོགས་འདུག་སྔོན་མ་སྤྱི་ལོ་1960 70ནང་གི་མི་རབས་རྒན་པ་རྣམ་པ་ཚོས་སློབ་སྦྱོང་གནང་ཡ་དེ་རེད་གསུང་གི། འཛིན་རིམ་དྲུག་པ། ཤིང་གྲུ་ཆུང་ཆུང་ལ་སྦྱང་དགོས་ཟེར་ར། སྤྱི་ལོ་1960དང་70ནང་སྤུ་གུ་དེ་ཚོ། སྐར་མ་གསར་པ། འཛིན་རིམ་བདུན་པ། འཛིན་རིམ་བདུན་པ། ས་ཕུག་ཁ་བྱང་ལྟ་བ། ཡི་གེའི་སྤྱིའི་རྟགས་ཀྱི་དབྱེ་བ། འཛིན་གྲྭ་གཉིས་པའི་སློབ་དེབ་ཞིག་སྟེ། སྔོན་མ། དེ་འགུལ་བརྙན་གསར་པ་རེད་གསུང་གི། གསར་པ་གསར་རྐྱང་། གསུམ་མའི་ཁྱད་ཆོས་དང་དབྱེ་བ། སེང་ཕྲུག་དང་ནང་དུ་སེང་ཕྲུག་དོང་ནང་ལ་ལྷུང་བ། མ་ལྟ་འགྲོ་ད་སྤུ་གུ་ཚོས་ཚན་རིག་བརྟག་ཞིབ་གནང་དགོས་རེད། Science experiment. མ་འོངས་པའི་ཚན་རིག་པ་ཡིན་ས་ད། ཨ་ལས། དུག་སྦྲང་བསད་ཡ་དེ་ཡིན་ས་ར། བཀྲ་ཤིས་བདེ་ལེགས། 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 མོ་ཊ་འདུག་མ་སུ་རི་བོད་ཁྱིམ་རེད་འདུག་ད། Tibetan Homes Foundation མ་སུ་རི། སྐུ་པར་བྱས་སྐུ་པར། རི་བོད་ཁྱིམ་རེད་ཤག་སྤྱི་ལོ་1960 70 90 བྱས་2000། སྔོན་མ་སྔོན་མ་སྐུ་པར་བྱས་འདུག་སྟེ། ཨ་འདྲ་འདུག་ནི་ད་ལྟ་དེ། སྔོན་མ་སྔོན་མ་སྐྱབས་མགོན་རིན་པོ་ཆེ་མཆོག་ཕྱི་ལོ་1964ལོ་དབུ་འབྱེད་ཀྱི་མཛད་སྒོ་སྐབས་སུ་ཤག་རིན་པོ་ཆེ་མཆོག་སྐུ་པར། སློབ་གྲྭའི་རྒན་ལགས་བྱས་སོང་ད་དེ་ཚན་རིག་རྒན་ལགས། ད་ནས་མ་ད་དེ་འདུག་འཛིན་ཁང་སམ་བྷོ་ཊ་ཉིན་སློབ་རེད་ཤག་སམ་བྷོ་ཊ་ Tibetan School། ཕྱི་ལོ་1972ནས་ཕྱི་2000ལོ། 16ལོར་སམ་བྷོ་ཊ། ཉི་མ་སློབ་གྲྭ་བུ་བཅོལ་ཁང་ལྟ་སྐྱོང་འོག་གི་ན་ཆུང་བྱིས་པ་ཚོ་མཇལ་རོགས་གནང་། སྐྱབས་མགོན་རིན་པོ་ཆེ་མཆོག་འཛིན་གྲྭའི་སློབ་ཁང་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་མཛད་པ། ནས་མ་ཚང་མ་སམ་བྷོ་ཊ་ཉིན་སློབ་ཀྱི་ད་ལ་བེ་སི་སྐུ་པར་རེད་ཤག་སློབ་གྲྭ་རྙིང་པ་རེད་ཤག་ཉི་མ་ཉི་མ། 1990འི་འཛིན་ཁང་། གཟིགས་མོ་ཟིན། དེ་སློབ་གྲྭ། སློབ་གྲྭ་ག་བ་ག་བ་ཡོད་མེད་བོད་པའི་སློབ་གྲྭ། སམ་བྷོ་ཊ་བལ། གཞན་གཅིག་གི་འགྲེམས་སྟོན། དེ་ལྟད་མོ་ཞིག་བེ་ལོ་ཀོ་བི། བེ་ལོ་ཀོ་བི་ཅི་སུའིས། ཉི་མ་ཉི་མ་དེ། དཔེ་རྩལ་སྟབས་ཤིག་ཉི་མ་གི་སྨན་ཞབས་ནར་སི་ལགས། སློབ་གྲྭ་དང་པོ་འགོ་བཙུགས་དུས་རེད་ཤག་ཉི་མ་ཉི་མ་ལ་དྭགས་ལ། ལ་རྒྱ་ལ་དྭགས་བོད་ཁྱིམ། ཨ་ལེ། རེད་ཤག་ཨོ་ཏུ། རྗེ་བཙུན་པདྨ་ལགས། རེད། ཨ་ལེ་ལེ། རེད། རེད། ཨ་ལེ། ཨ་ལེ་ཆུང་ཆུང་དོ། ཨ་ལེ་ལེ། དང་པོ་སླེབས་དུས་ཙམ་པ་ནས་ཕྲུ་གུའི་ལམ་བཟོ་བྱེད་མཁན་ཕ་མ་དེ་ཚོ་ཙམ་ཕྲུ་གུ་དང་པོ་དྲུག་ནས་བུ་གསོ་ཁང་འགོ་བཙུགས་རྒྱུ་དང་པོ་དེ་རེད། སྐྱིད་ཤོད་དེ་བུ་གསོ་ཁང་ལ་འདི་ནས་སློབ་གྲྭ་འདི་ནས་འགོ་བཙུགས་ར། འདི་གཞུག་ལ་ཨ་ནི་གཞི་ནས་ཨ་ནི་དེ་TCV ཨ་ནི་ནར་སི་རི་དེ་TCVཆགས་ར། TCVregister ཆགས་ར། ཨ་ནི་TCVད་ལྟ་ཕུཊ་བོལ་ཐང་ཀ་དེ། ལས་བྱེད་ད་ཕྲུ་གུ་དེ་བཟོས་དགོས་ར་ཉི་མ་ཡིན་ཏེ། དགོང་དག་དགོང་དག་འཛིན་གྲྭ་གྲོལ་ནས་ནས་བཟོས་ཡིན་ཆོག་དེ་ནས་ཕྲུ་གུ་མང་རུ་མང་རུ་ཕྱིན་ཏེ་1965དང་ཕྲུ་གུ་མང་རུ་མང་རུ་ཕྱིན་ནས་སློབ་གྲྭ་འདི་ཆགས་རེད། དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་རེད་དེ་ཕྲུ་གུ་མཉམ་དུ་དེ་དྲ་ལས་ཀྱི་ཐང་ཀ་གང་ལེན་འདི་ཞུ་དགོས་དེ་ཉི་མ། སྐུ་ལས་ཤུགས་སྐྱོན་ཤག་སོ་དེར་ད། སྐུ་པར་དེ་མང་པོ་བྱས་སོང་། སྐུ་པར་དེ་གཉིས་མང་པོ་བྱས་སོང་སྤྱི་ཚོགས་དྲ་ལམ་ན། ཨ་ལེ་ཕོ་བྲང་རྙིང་པ་འདི་རེད། རེད་བྱས་ཙང་། པ་ཚ་ལ་མེད་ལ་ཕྱུ་པ་དང་ཚང་མ་ལྟ་བ་དང་རྙིང་མ་ལྟ། རེད་མཇལ། རྫིག་པོ་འདྲ་ཡོད་མ་རེད། ཧ་གོ། མི་རབས་རྒན་པ་ཐུགས་རྗེ་བཀའ་དྲིན་རེད་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་ལྟ་དེ་ན་ཁོང་ཚོ། ཕྱི་ལོ་1960་སུ་རེད། 60་གི་སྐྱོན་དུ་ཡོད་ཀྱི་རེད་ད། རེད་རེད། དེ་དུས་ནས་70་ལ་60་དུས་བ་ནས་མདོ་དུ་ཀུན་སི་ལེ་ཚར་ནས་ཡ་70་བརྒལ་ཚར་རེད། རེད་རེད་རེད། ཁ་ཤས་80་ནང་དུ་ལས་ཁ་ཤས་ད་80་བརྒལ་ཚར་ཡོད་ཆེ་ཁ་ཤས་རྒན་པ་ཁ་ཤས། འདི་ཚོ་ཕོ་གསར་འགྲོ་རེད་དོ། 78། ཚོ་ཚོ་ལོ་ཆེན་པོ་འགྱུར་དོ། ཨ་ལེ། འཛིན་གྲྭ་10་པར་བྱས། དེ་དང་ང་ཚོ་འདྲ་བོ་འདྲ་བོ་རེད་ད། ཕར་སི་བེ་ཆི་དུ་ཡིན་གྱི་རེད་ད། འཛིན་གྲྭ་10་པ་ཐོན་ཤག་ར། ཕར་སི་བེ་ཆི་རེད་ད། ཕར་སི་བེ་ཆི། ཅི་ཅན་ཡོད་ཀྱི་ད་ཡང་སོ་སོ་མཐོང་ན་ཡང་། སྐྱབས་མགོན་རིན་པོ་ཆེ་མཆོག་ཡུམ་མ་རེད་པས། གཅེན་མོ། ཚེ་རིང་སྒྲོལ་མ་རེད་ཤག་རེད་ཤག་ཨ་ལེ། འཛིན་གྲྭ་ཚོགས་སྟངས་ཡིན་ཟེར་ར། ཕྱི་ལོ་1970་ལོ་ལ། བུ་མོ་དེ། ཡིན་རྙིང་པ་རེད་རྙིང་པ། རེད། ལག་པས་བྲིས་རྒྱུ་ཡོད་རེད། ནི་ལག་པས་བྲིས་ནས་ལྕགས་པར་རྒྱག་ལ་ཞུ་བ་ཉི་མ་འོ་དེ་འདྲ་བྱས་ནས་ཞུ་བ་དང་དེང་སང་ཀམ་པུ་ཊར་ནས་ཤར་ཤར་འདོན་བྱེད་ཆོག་སུ་འདྲ་བྲིས་རྒྱུ་ཡིན་ན་ཅི་ཡིན་པ་འགྲོ་ཅིག་ཨ་ལས་སོ་སོ་བྲིས་རྒྱུ་རེད། སུ་བྲིས་ན་སུ་བྲིས་རྒྱུ་ཡིན་ན། ཉི་མ་ཉི་མ་དེབ། ཚང་མ་ལག་པས་བྲིས་རྒྱུ་རེད། དེ་ལག་པ་རང་གིས་བྲིས་རྒྱུ་རེད་དེ་ཉི་མ། ཉི་མ་ཀམ་པུ་ཊར་ཡོད་མ་རེད། ཚང་མ་ལག་པས་བྲིས་ནས་བཟོས་དགོས་རེད། ད་ཉི་མ་མི་དེ་ཚོས་དཀའ་ལས་དེ་འདྲས་རྒྱག་དགོས་རེད། དེ་ཚོ་ཚང་མ་དེ་ཧོ། ལོ་གསར་དེ་མི། ཉི་མ་ཉི་མ་ར་ཡིན། 98་མ་རེད། 88་ཤིག་ཁོ་ན། དུ། ཨ་ལེ་ལག་བྲིས། མི་ཐག་ལུང་པ། རི་མོ་དེ་ཚོ་སུ་བྱེད་རྒྱུ་ར། གྱོན་ཆས་ཟས་སྡོད་གནས། དེ་དེ་པགས་པ་དང་སྙིང་རྗེ་མོ་ཞུ་ད་ད། ཨོ། རེད་ཤག་དུ། ཨ་ལེ། སེམས་ཅན་དང་ཕྲུ་གུ། དུ། དཔེ་དེབ་ལྟ་ཚར་འདུག་ཁོ་ན། དེ། ཁོང་ཆུ། སྨན་ཁང་འདུག་སྨན་ཁང་གཙུག་ལག་ཁང་ལ། གོ་སྟོན་སྨན་ཁང་། འདི། རྒྱལ་བའི་གོ་སྟོན། གཟིགས་མོ་ཞུ་གཟིགས་ཞུ། རེད་ད་ང་རེད་ད། ཨོ། ཨ་དེ་ཏིས་དེ་དེ། དེ་ངལ་གསོ་བརྒྱབ་བསྡད་འདུག་ཏིས། ཡག་པོ་དེ་སྤོ་ལགས་འགྲེམས་སྟོན། འདི་ཡང་འགྲེམས་སྟོན་ད་ག་ཡིན་འདུག་ད། ཧང་སང་དེ། དེབ་ནང་དུ་རིན་མེད་ཞིག་དང་ཚང་མ། བྱ་གཏོར། ཨིན་ཇིའི་སྒྲུང་བོད་ཡིག་ནང་བསྒྱུར་རྒྱུར། ནང་དེ་རེད་ཤག་སྟེ། རིན་མེད་ཕྱག་དེབ་ནང་གི་འདུག་དེ་བཟོ་ལྟ་འདྲ་མི་འདྲ། ཤེས་རིག་གི་ཕྱག་དེབ་ནང་གི་འདུག་སྟེ། དེ་འཇིག་བ་ལ་འགྲེམས་སྟོན་གནང་འདུག་བ། དེ་བལྟས་ཚར་ཡིན་པ་གང་དེ་ཕྱག་དེབ་རིན་མེད་རེད་ཤག་ཨ་ནི་བོད་ཡིག་ནང་རེད་ཚང་མ། ཨིན་ཇིའི་སྒྲུང་དེ་བོད་ཡིག་ནང་བསྒྱུར་རྒྱུ་འདི་རེད་ཤག་ད་ནང་སྦེང་ལོར་བསྡད་སྡོད་དུས་བོད་ཡིག་དེབ་བཙོང་ས་ནས་མི་འདུག་འོ་འདི་ནི་ཁྱི་འགྲོ་བསམ་སོང་། ཕར་སླེབས་སོང་། ལྷོད་ལྷོད་བྱེད་ཀློག་ཡ་ཡོད་རེད་བ། བོད་ཡིག་ཡར་རྒྱས་བཏང་ཡ་ཆེད་དུ། ཨ་ཕ་གིར་འདུག་སྟེ། འོན་ཀྱང་ཤག་ཁོ་ན་ཚོ་ཨ་ནི་དེ་རིང་འགྲེམས་སྟོན་དང་འབྲེལ་བའི་བརྙན་ཐུང་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། སང་ཉིན་ལས་འགྲེམས་སྟོན་གཞན་པ་འདྲ་ཡོད་རེད་གསུང་གི། ཁྱེད་རང་ཚོ་གཙུག་ལག་ཁང་ལ་ཕེབས་ཤོག་ཆུ་ཚོད་9་པ་ནས་9་པ་ཡིན་ན་ཧམ་ཆུ་ཚོད་5་བར་དུ་ཡོད་རེད་གསུང་གི། ཏག་རེད་ཤག་ཞུ་བདེ་ཅང་གོ།